ཚང་མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་གདོང་དྲུག་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་7པའི་ཚེས་14རེས་གཟའ་ཟླ་བ་རེད། ཐེངས་འདིར་ང་ཚོའི་མཚན་ཐུང་གསར་འགྱུར་གྱི་ལེ་ཚན་ནང་ལ་ཡ། ཨུ་རུ་སུ་ནས་ཡིན་པའི་ཨ་མ་ནི་ན་དང་ཁོ་མོའི་ཕྲུ་གུ་གཉིས་ཀྱིས་ས་གནས་ཉེན་རྟོག་པས་མྱུལ་དཔྱད་བྱས་པ་དང་། དེའི་སྐོར་གྱི་གནས་ཚུལ་ཅུང་ཟད་རྒྱས་པ་གཤམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོས་གནས་ཚུལ་གཞན་གཅིག་ལ་ཡ། རྒྱ་གར་གྱི་མངའ་སྡེ་ཀར་ནཱ་ཊ་ཀ་ནང་ལ་ཡོད་བསྡད་པའི་ས་ཆ། ར་མ་ཏི་ཏྲ་གི་རི་སྒང་ལ་ཡོད་བསྡད་པའི་བྲག་ཕུག་ཅིག་ནས་ཨུ་རུ་སུ་ནས་ཡིན་པའི་ཨ་མ་གཅིག་དང་རང་གི་བུ་མོ་གཉིས་ཀྱིས་ས་གནས་ཉེན་རྟོག་པས་ཀྱིས་མྱུལ་དཔྱད་བྱས་ཡོད་འདུག་དེ་ཡང་ཨུ་རུ་སུ་ནས་ཡིན་པའི་ཨ་མ་མོ་རང་གི་མིང་ལ་ཡ། ནི་ན་ཀུ་ཏི་ན་དང་མོ་རང་གི་བུ་མོ་གཉིས་ད་ལྟ་རང་ལོ་6དང་4ལ་སོན་བསྡད་པ་རེད་འདུག་ད་སྤྱིར་བཏང་ད་ལྟ་མོ་རང་ཁོ་རང་ཚོ་ཡོད་བསྡད་པའི་མོ་རང་ས་ཆ་འདི་ལ་ཆ་མཚོན་པ་ཡིན་ན། གོ་ཀ་ཏྲ་ཟེར་བའི་གི་ས་ཆ་དེ་ཡིན་གི་ས་ཆ་ཆགས་བསྡད་ཡོད་རེད། གོ་ཀ་ཏྲ་གི་ས་ཆ་དེ་ལ་ད་ཆོས་ལུགས་ཀྱི་ཐོག་ནས་ལོ་རྒྱུས་རིང་པོ་ཡོད་བསྡད་པའི་ས་ཆ་ཅིག་ཡིན་པ་མ་ཟད། ཆོས་ལུགས་ཀྱི་ཐོག་ནས་ལ་ཧིན་དུ་ཆོས་ལུགས་ཀྱི་ཐོག་ནས་ཡང་གནད་འགག་ཡོད་བསྡད་པའི་ས་ཆ་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཨུ་རུ་སུ་གི་ཨ་མ་ནི་ན་མོ་རང་ཆ་མཚོན་པ་ཡིན་ན། ནི་ན་འདི་གོ་བ་ནས་ཚུར་ལ་སླེབས་བྱས་ནས་ད་ལྟ་དེ་ལ་བསྡད་བྱས་ནས་བདུན་ཕྲག་གཉིས་ཙམ་གྱི་རིང་ལ་ད་བྲག་ཕུག་དེ་ལ་བསྡད་ནས་ད་ཧིན་དུ་གི་ཆོས་ཀྱི་ཆོ་ག་ཕྱག་ལེན་འདོན་པ་ཀློག་འདོན་བྱེད་ཡ་རེད། དེ་བཞིན་ད་ང་ཚོ་སྒོམ་སྒྲུབ་ཉམས་ལེན་བྱས་བྱས་དེ་འདྲའི་དུས་ཚོད་བཏང་བྱས་བསྡད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་བཞིན་ད་ཉེ་བདུན་ཕྲག་གཉིས་ཙམ་རིང་ལ་ཡང་ང་ཚོ་ལོངས་སྤྱོད་ཁ་ལག་ལ་མཚོན་པ་ཡིན་ན་ཡང་ད་ང་ཚོ་སྟབས་བདེ་ཐུབ་པ་instant noodles ཟ་བྱས་ནས་ནང་མི་གསུམ་གྱིས་ད་དེ་འདྲས་ཀྱི་ད་བདུན་ཕྲག་གཉིས་ཙམ་བསྡད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་བཞིན་ད་སྤྱིར་བཏང་ཨ་མ་ད་ལྟ་ནི་ན་མོ་རང་ལ་མཚོན་པ་ཡིན་ན་རྒྱ་གར་ལ་ཡོང་བའི་དུས་ཚོད་དེ་2016གི་སྤྱི་ཟླ་10པའི་གི་ནང་ལ་ཡ་བི་ཛི་ནེ་སི་གི་བི་ས་ང་ཚོ་ཚོང་གི་ཐོངས་མཆན་གྱི་ཐོག་ནས་སླེབས་བྱས་ནས་སྤྱིར་བཏང་མོ་རང་གི་ད་ཐོངས་མཆན་གྱི་དུས་ཚོད་དེ་2017གྱི་སྤྱི་ཟླ་4པ་ནང་ལ་རྫོགས་འགྲོ་གི་ཡོད་ན་ཡང་། དེའི་རྗེས་ལ་ད་མོ་རང་མུ་མཐུད་ཀྱི་རྒྱ་གར་ལ་བསྡད་བྱས་ད་ད་ལྟ་བར་དུ་རྒྱ་གར་ལ་བསྡད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་བར་དུ་ད་སྤྱི་ཟླ་2017ནང་ལ་ཡང་མོ་རང་བལ་ཡུལ་ལ་སྐོར་ཙམ་ཅིག་ཕྱིན་འདུག་ཡིན་ན་ཡང་དེ་སྐོར་ཙམ་ཞིག་དུས་ཚོད་ཅུང་ཙམ་རིང་ལ་ཕར་ཞིག་བསྡད་ནས་བསྐྱར་དུ་རྒྱ་གར་ཚུར་ལོག་བྱས་ནས། ཨ་ནི་ད་ཉེན་རྟོག་པ་ལ་ཡིབ་བྱས་བསྡད་བྱས་ད་ད་ལྟ་བར་དུ་ད་རྒྱ་གར་ནང་ལ་ཡ་ཅིག་དུས་སུ་བསྡད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ད་ལྟ་མོ་རང་གི་ཡོད་བསྡད་སའི་ས་ཆ་དེ་ད་ལྟ་སྔོན་ལ་ལབ་པ་ནང་བཞིན་རེད། ཆོས་ལུགས་ཀྱི་རྒྱ་གར་ཆོས་ལུགས་ཀྱི་ད་དང་འབྲེལ་བ་ཡོད་བསྡད་པའི་ས་ཆ་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་ད་ལྟ་གི་ཡོད་སའི་ས་ཆ་དེ་ད་སྤྱི་ཚོགས་དང་བར་ཐག་རིང་པོ་ཡོད་བསྡད་པའི་ས་ཆ་ཅིག་ཡིན་དུས་པ་མ་ཟད། ད་དེ་གཡས་གཡོན་ལ་ཡོད་བསྡད་པའི་ད་ཤིང་ནགས་ཧ་ཅང་སྟུག་པོ་གི་མཐའ་ནས་བསྐོར་བསྡད་པའི་ཁོར་ཡུག་ད་དེ་ནང་ལ་གཅན་གཟན་སྣ་ཚོགས་ཡོད་བསྡད་པ་མ་ཟད། ད་སྤྱིར་བཏང་བྱས་པ་ན་ལྷོ་ཕྱོགས་ཀྱི་ས་ཆ་ཅིག་རེད། ད་ལྟ་བྱེ་བྲག་ཏུ་ད་ལྟ་ཡོད་ཁོང་ཚོ་ཡོད་བསྡད་ས་གི་ར་མ་ཏི་ཏྲ་གི་རི་དེ་མཚོན་པ་ཡིན་ན་ད་དུག་སྦྲུལ་ཧ་ཅང་མང་པོ་ཡོད་བསྡད་པའི་གི་ས་ཆ་ཅིག་ཡིན་དུས་སྐབས་སུ་ཡ་དེ་འདྲའི་གི་ས་ཆ་ཅིག་ནང་ལ་ཡ་ད་ཨ་མ་གཅིག་དང་བུ་མོ་གཉིས་འདུག་ཅིག་འཚོ་སྡོད་བྱེད་པ་དེ་བདེ་འཇགས་ཐད་ལ་ཧ་ཅང་ཉེན་ཁ་ཚ་པོ་དང་ཉེན་ཁ་ཚ་པོ་ཞེ་པོ་ཅིག་ད་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ལྟ་གི་དེ་འདྲའི་གི་ས་ཆ་དེ་ལ་ཡ་ད་ནི་ར་མ་ཏི་ཏྲ་གི་རི་དེ་ལ་ཡ་ད་ཨ་མ་དང་བུ་མོ་དེ་ད་ཉེན་རྟོག་པའི་གི་དེ་ལ་ཡོད་པ་ག་འདྲས་རྙེད་སོན་བྱུང་བའི་ཁུ་ཐེ་ལ་ཡ་ད་སྤྱིར་བཏང་གི་དེ་ས་གནས་ཉེན་རྟོག་པ་གིས་ད་དེ་གཡས་གཡོན་གྱི་ས་ཆ་དེ་ཚོ་ལ་སྐོར་གཡེང་བྱེད་པའི་སྐབས་དུ་ལ་ཡ་ད་ད་ལྟ་གི་མོ་རང་བསྡད་ས་གི་བྲག་ཕུག་དེ་གི་ཕྱི་ལོགས་ལ་ཡ་ད་དུག་ལོག་དེ་ཚོ་བཀང་ཡིན་པ་མཐོང་ནས། ད་ས་གནས་ཉེན་རྟོག་པས་ཀྱིས་ད་ཤིང་ནགས་སྟུག་པོ་དེ་ལ་ཡ་ལམ་ཁ་ཅིག་འཚོལ་བྱས་ནས་འདུག་སེ་ཡར་སླེབས་ཡོང་དུས་སྐབས་དུ་ལ་ཡ། ད་བྲག་ཕུག་ནང་ལ་ཡིན་པས་ན་ད་ཨ་མ་དང་བུ་མོ་གཉིས་ཚུར་ཡོད་པ་དེ་ཚོ་མཐོང་ནས། ད་སྤྱི་ཟླ་7པའི་གི་ཁ་སང་ཚེས་9ཉིན་མོ་ལ་ཡ་ད་ཨ་མ་དང་བུ་མོ་གཉིས་ཀྱིས་མྱུར་སྐྱོབ་བྱས་ནས་བྲག་ཕུག་དེ་ནས་མར་ཁྲིད་བྱས་ནས་ད་མགྱོགས་པོ་ད་ས་གནས་ཉེན་རྟོག་ས་གནས་འབྲེལ་ཡོད་མི་སྣ་གིས་ད་ས་གནས་རྒྱ་གར་ནང་ལ་ཡོད་བསྡད་པའི་ཨུ་རུ་སུའི་གི་གཞུང་ཚབ་ལ་འབྲེལ་བ་བྱས་བྱས་ནས་ད་རིང་པོ་མ་ཐོགས་པར་ད་ཨུ་རུ་སུ་ལ་ཕར་ཕྱིར་ལོག་བྱེད་ཡག་གི་དེ་འདྲའི་གི་གཏན་འཁེལ་ཟིན་པ་ཅིག་རེད་འདུག་ད་སྤྱིར་བཏང་བྱས་པ་ཡིན་ན་ད་ཨ་མ་མོ་རང་ཨུ་རུ་སུ་གི་མི་སེར་ཆགས་ཀྱི་ཡོད་ན་ཡང་ད་བུ་མོ་གཉིས་དེ་རྒྱ་གར་ནང་ལ་སྐྱེས་ནས་འཚར་ལོངས་བྱུང་བ་ཡིན་པ་སོང་ཙང་། ད་ལྟ་ད་རྒྱ་གར་གྱི་མི་སེར་ཅིག་ཆགས་དགོས་ས་མ་རེད། རྒྱུ་མཚན་དེ་གཙོ་བོ་ཡིན་པས་ན་རྒྱུ་མཚན་དེ་ད་ཨ་མ་མོ་རང་ཡིན་པས་ན་ད་རྒྱ་གར་ནང་ལ་ཡ་ཁྲིམས་འགལ་གྱི་ཐོག་ནས་ཡ་གནས་སྡོད་བྱེད་བསྡད་མཁན་བུ་མོ་ཅིག་ཨ་མ་ཅིག་མི་ཅིག་ཡིན་པ་སོང་ཙང་ད་དེ་ལས་དེ་ཡིན་པ་སོང་ཙང་དེ་ལས་ད་སྤུ་གུ་གཉིས་དེ་ད་རྒྱ་གར་གྱི་མི་སེར་གྱི་ཁྲིམས་མཐུན་ཐོག་ནས་ཆགས་ཐུབ་དགོས་ས་མ་རེད། ད་དེ་ལས་སོ་ད་ཁོང་ཚོ་གསུམ་དེ་ད་ས་གནས་ཉེན་རྟོག་པ་དང་ དེ་བཞིན་རྒྱ་གར་ནང་ལ་ཡོད་བསྡད་པའི་ཨུ་རུ་སུ་གི་གཞུང་ཚབ་ཀྱིས་འབྲེལ་བ་བྱས་བྱས་ནས་ད་མགྱོགས་པོ་ཨུ་རུ་སུ་ལ་ཕར་ཕྱིར་ལོག་བྱེད་ཡ་དེ་འདྲའི་གི་གཏན་འཁེལ་འདུག།